དེ་རིང་ཨ་ད་གོ་སྐབས་འདི་ཟིན་བྱས། ད་ནི་ངས་ཨ་ད་སྐྱེས་སྐར་གྱི་ཨ་ནི་དུས་ཆེན་ཁ་ཐུག་དེ། ད་ངས་ངོ་ཤེས་པ་དང་མ་ཤེས་པ་དེ་འདྲ་གི་ལུང་པ་འདྲ་མི་འདྲ་མང་པོ་ཅིག་ནས་ཨ་ནི་སྐྱེས་སྐར་བཀྲ་ཤིས་བདེ་ལེགས་ཟེར་ནས་དེ་འདྲ་གི་ཡི་གེ་དེ་འདྲ་མང་པོ་འབྱོར་སོང་། ཨ་ནི་དེ་གཏོང་མཁན་ཁྱེད་རང་ཚང་མ་ལོ་དངོས་གནས་ལྷག་བསམ་གཅིག་ཏུ་དཀར་བ། ཨ་ནི་གང་ལྟར་གལ་ཆེ་ཤོས་དེ་ངས་ཨ་ད་བར་དུ་ཧུར་ཐག་བྱས་པ་དེ་དེ་ངོས་ལེན་ཡོད་པའི་ཐོག་ནས་ཁྱེད་རང་ཚོས་དེ་ཨ་ནི་ང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཨ་ད་གོ་སྐབས་དེ་ཟིན་ནས་ཁྱེད་རང་ཚོ་དེ་ང་དེ་སྐྱེས་སྐར་གྱི་རྟེན་འབྲེལ་ལ་ཡ་ཞིག་བཀྲ་ཤིས་བདེ་ལེགས་ཟེར་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཁྱེད་རང་ཚོས་རེ་བ་བྱས་པ་དང་སྨོན་ལམ་བརྒྱབ་པ་ནང་བཞིན་ངས་མུ་མཐུད་ནས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་དེ་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་གང་འཚམ་བྱེད་ཐུབ་ཡ། ཨ་ནི་བྱེ་བྲག་ཏུ་སངས་རྒྱས་ཀྱི་ཆོས་འདི་དངོས་གནས་ཅིག་རིགས་པ་དང་ལྡན་པ་ཅིག་ཡིན་པ་ཅིག་ངས་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། བྱས་ན་ད་འདི་ནང་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ཆོས་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། སེམས་པ་བཟང་པོ་བྱེད། ཆོས་ནས་བཤད་བཤད་པའི་བསླབ་བྱ་གཙོ་བོ་དེ་སེམས་པ་བཟང་པོ་བྱེད་ཡ་དེ་རེད། ང་རང་ཚང་མ་ལོ་ཨ་ནི་སྐྱེ་བ་སྔ་ཕྱི་ཞིག་དང་ཁས་བླངས་ནས་མ་བླངས་ནས་གང་ལྟར་མི་ཚེ་ད་ག་སེམས་པ་བཟང་པོ་བྱེད། ཆུང་ཆུང་སྒང་ནས་ཨ་མས་བྱམས་བརྩེས་བསྐྱངས་པ་རེད། ཨ་ནི་ཨ་མས་ལུང་བསྟན་ནས་འགྲོ་བསྡད་ཀྱི་ཡོད་མ་རེད། ཨ་མས་བྱམས་བརྩེས་བསྐྱང་གི་ཡོད་རེད། ང་རང་ཚོ་མི་ཚེ་འདུག་སེ་འགོ་བཙུགས་པ་རེད། ད་མི་ཚེ་འཕྲོས་དེ་ཡི་དེ་གང་ལྟར་བྱམས་བརྩེ་ལྡན་པ་ཅིག་གི་འདུག་མི་ཚེ་སྐྱེལ་གྱི་ཡིན་ན་སོ་སོ་སེམས་སྐྱིད་པ། རོགས་པ་ཚོ་ཡི་སེམས་སྐྱིད་པ། དེ་བརྒྱུད་ནས་སྡོམ་ཡོང་དུས་ཙང་ནས་འཛམ་བུ་གླིང་སྤྱི་ལ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་ཡོང་ཡ་ཞིག་གི་ད་གང་ལྟར་གོ་སྐབས་ཡོད་རེད། ཨ་ནི་དེ་རིང་ཨ་ད་གོ་སྐབས་དེ་ངས་ཨ་ད་ངོ་ཤེས་གྲོགས་པོ་ཚང་མ་ལོ་ལ་ཡ་ད་རྒྱུན་དུ་ཨ་ནི་ཆོས་ཁས་བླངས་ནས་མ་བླངས་ནས་སེམས་པ་བཟང་པོ་བྱེད་ཡ་ད་སུ་ལ་ཡིན་ནའི་ཕ་གི་ཕན་ཐོགས་ཡག་གི་ཨ་ནི་དེ་བསམ་བློ་དེ་ཚང་མ་ལོག་གི་བཏང་ཤོག་འོ་དེ་ཞུ་སྙིང་འདོད་བྱུང་། གཞན་དག་རེད། བཀྲ་ཤིས་བདེ་ལེགས།